ཨོ་མ་ད་ང་འགྲོ་ཡ་ད། Now I'm going to Chandigarh. Okay. ད་ལྟ་འགྲོ་ཡིན་པས། ད་ད་འགྲོ་ཡིན་སོང་། ཨོ་ཁེ། ཨ་ནི་ཨ་མ་གི་སོ་ཀ་དང་སྒྲོལ་མ་དང་ཚང་མ་བརྒྱབ་ཚར་ཡིན་ཞུ་གི་ན་ར། ཧའུ་ས། ཨ་ནི་སྐྱབས་པོ་ཆེ་ཨ་ནི་ལྷོད་ལྷོད་བྱས་ནས་ཕེབས་རོགས་གནང་། ཨ་ནི་ལས་ཀ་ཡོད་ར། དོན་དག་ཡག་པོ་འགྲུབ་པ་ཤོག་དོན་དག་ཡག་པོ་འགྲུབ་པ་ཤོག་ཧའུ་ས། ཨོ་ཁེ། ཨ་ནི་སྐྱབས་པོ་ཆེ། ཡ་ཡ། Okay. And I'm now not busy, yeah. Before I'm very busy, yeah. 1 month and 8 days, you know. Now I'm not busy. You coming back? ད་ཚ་ཚ་ར། You coming back? Then I'm coming in the vlog. In the YouTube. YouTube, I'm like coming is very soon, yeah. Again and again. And some of this late. Bye. Bye bye. Bye bye. Dun, dun, dun. Yo, what's up? Good morning. Good morning. Alright, ཚང་མ་ལོ། Welcome back to my channel. Welcome back to my channel. ཚང་མ་ལོ། ཨ་ནི་ད་ད་ཁྱེད་རང་ཚོ་བི་ཌིའོ་སི་ཊར་ཊིང་ནས་གོ་ཧ་གོ་ཡོད་ཀྱི་རེད། ཨ་ནི་ཨ་མ་ལགས་ང་ཅན་དི་གར་འགྲོ་ཡི་ཡིན་ལབ་ཡི་འདུག་ཨ། ཁྱེད་རང་ཚོ་ཧ་གོ་ཡོད་ཀྱི་རེད། ང་ཅན་དི་གར་འགྲོ་བསྡད་ཡོད། ཨ་ནི་ང་མཉམ་དུ་མི་སི་ཊར་ཚེ་རིང་། He's my friend. ཡོད། ད་ང་ནི་ད་ལྟ་སླེབས་ཡ་ལ་ཆུ་ཚོད་ག་ཚོད་འགོར་གི་འདུག་ཆུ་ཚོད་2་དང་ཕྱེད་ཀ། ཆུ་ཚོད་2་དང་ཕྱེད་ཀ་ལྷག་འགོར་ས་རེད་ཡོད། ད་ལྟ་ཅན་དི་གར་སླེབས་ཡ་ལ། ཨ་ཡོ་ཧ་ལས་ར་ཚ་བ་ཚ་རུ་ཚ་བ་ཚ་རུ་འགྲོ་འདུག་ར། ཨ་ནི་ད་ལྟ་ང་ནི་ཨེ་སི་བཏང་བཞག་ཡོད། ཨ་ནི་ཨེ་སི་ནང་འགྲོ་འདུག་ག་ལ་ཡང་སྐྱིད་པོ་ལས་གོ་ར་འདྲ་ཡི་མི་འདུག་ད་མང་པོ་མ་ལབ་ཡིན་མི་འདུག་ད་ངེད་ཀྱི་ཁྱོད་ཚོ་གི་འདི་སྔོན་འདི་ལ་ངེད་ཀྱི་YouTube subscriber, my family, ངའི་ནང་མི། ད་ངའི་ནང་མི་རོགས་ཁྱོད་ཚོ། ཁྱོད་རང་ཚོ་གི་ངེད་ཀྱི་བུ་མོ་ཆུང་ཆུང་དེ་ག་ཅིག་བི་ཌིའོ་དེ་མཐོང་བྱས་ཨ་ནི་ཁྱོད་རང་ཚོས་ང་ལ་སབ་པོར་ཊི་ཡོད་ཡག་པོ་བྱེད་སོང་རོགས། ཨ་ནི་དངུལ་མང་པོ་བསྐུར་མཁན་བྱུང་སོང་། ད་དེ་དངུལ་དེ་ག་ཚོད་བྱུང་ཡོད་མེད་ད་དེ་ཚོ་གང་ས་ངེད་ཀྱི་ཨ་ནི་འདི་བི་ལོག་དེ་ནང་ལ་ཕལ་ཆེར་སླེབས་ཀྱི་རེད་བསམ་གྱི་འདུག་ག་ཅི་ན་ན་ཡང་བི་ཌིའོ་དེ་འདྲ་དེ་བཟོ་དགོས་ཡོད་འདུག་ག་ལ་མིན་ས། ད་ལྟ་ཡང་ཁོང་ཚོ་ཐུག་དགོས་རེད། ཁོང་ཚོ་སྐད་ཆ་ཤོད་དགོས་རེད། ཡང་བི་ཌིའོ་རིང་པོ་ཆགས་སྲིད་པ་རེད། འོ་དེ་ལ་དགོངས་འགལ་མེད་པ་ཞུ། ཨ་ནི་ག་ཚོད་བྱུང་ཡོད་མེད་དེ་ཚོ་གང་ཟག་སླེབས་ཀྱི་རེད། ཨ་ནི་ཁོང་ཚོ་ལ་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་གང་ཟག་བི་ཌིའོ་དེ་ནང་སླེབས་ཀྱི་རེད། ཚང་མ་ལོ་སི་ཊེ་ཊུན་བྱེད་རོགས་བྱེད། ཨ་ནི་དེ་བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཞུ་ཡ་ཡིན་ཚང་མ་ལོ། ཨོ་ཁེ། ད་ང་ཚོ་དེ་དགོང་དག་ཆགས་ཚར་སོང་ལེ། ད་ཆུ་ཚོད་7་འགྲོ་དེ་ད་འོ་ར་ཆེ་སོ། ག་ལེ་ཞུ་ཁ་སོ་ཡིན་ནས་ཁོ་རང་མུ་མཐུད་ག་རི་གཏོང་བསྡད་ཤག་ཟིན། ང་ཚོ་གང་ཟག་གི་ནི་ཅན་དི་གར་ག་ཅིག་བུ་མོ་ཆུང་ཆུང་དེ་ག་ཅིག་མི་ཚེ་དེ་ཅེན་ཇི་བྱེད་ཐུབ་ཡ་གི་ད་ང་ཚོ་གི་ཐབས་ཤེས་ཅིག་བྱེད་ཡོད་རེད། ཌོ་ནེ་ཤན་ལེན་བྱེད། ཌོ་ནེ་ཤན་བསྐུར་བྱེད། དངུལ་ཅིག་འབྱོར་ཡོད་རེད། ད་དེ་གི་བུ་མོ་དེ་ལ་ཅིག་ད་ཡར་བུ་མོ་དེ་ལ་ཅིག་ཕན་ཐོགས་ཡ་ག་ཅིག་ད་འདི་བྱེད་རོགས། ད་ང་ཚོ་ད་འོ་དེ་ལའིཕ་ཅེན་ཇིང་ལབ་རོགས། ད་འོ་དེ་ཆ་ཐུབ་ཀྱི་རེད་བསམ་གྱི་འདུག་རོགས་ངེད་ཀྱི། ཨ་ནི་འོ་དེ་རེད་འགྲོ། ད་ག་ལ་འོ་ད་དེ་རྗེས་ལ་ངས་བི་ཌིའོ་དེ་བཟོས་སྟོན་གྱི་རོགས་ཁྱེད་རང་ཚོ་ལ། འོ་དེ་རེད་རེད། ཨ་ནི་ང་རང་སྐྱིད་པོ་ཞུ་འདུག་ཨེ་འདྲ་རོ་ཅིག་ད་ལས་ཀ་དེ་བྱེད་ག་འགྲོ་གོ་རོགས། ཁོ་ཚོ་ནི་ཧ་གོ་ར་གོ་གོ་མ་རེད་ཡོ། དངུལ་ག་ཚོད་འབྱོར་རེད་མེད་ད། ཨ་འདྲ་ག་ལ་ཡོ། སྐད་ཆ་ད་བཤད་ཡིན། ང་དེ་རིང་སླེབས་ཀྱི་ཡོད་ལབ་པ། ཨ་ནི་ང་ཚོ་སང་ཉིན་ཐུག་གོ་ལབ་ཡིན། All right. ད་ཁྱེད་རང་ཚོ་དེ་དངུལ་དེ་ཚོ་དེ་གང་ཚ་ང་ཚོ་གི་ཀེ་ཤི་ཨའུཊ་བྱེད་རྒྱུ་རེད། དངུལ་མང་པོ་ཞུས་ཡོད་རེད་ཡ། ད་འདི་ནང་ལོགས་ཁོ་ར་ཀེ་ཤི་ཨའུཊ་བྱས་ནས་ཀེ་ཤི་ག་ཚོད་ཡོད་མེད་དེ་ངས་ད་ལྟ་དེ་བྱས་ལབ་རོགས། མིག་སམ་ཁྱེད་རང་ཚོ་ཧ་གོ་བ་རོགས། དུས་སྔོན་ནས་ང་ཚོ་བུ་མོ་ཆུང་ཆུང་དེ་ཐུག་ས་མིན་དང་པོ་མིག་སམ་ལ་ཐུག་རེད། དེ་ང་ཚོ་མཉམ་དུ་འབྲེལ་བ་ཆགས་ནས་ད་ལས་ཀ་དེ་ཟམ་བྱས་ག་ཅིག་དུས་ཚོད་དེ་སླེབས་རེད་མ་ར། རེད་རེད། ད་ཟམ་བྱས་རེད། འོ་ཕྱིན་ད་ལྟ་ང་ཚོ་མིག་སམ་ག་ཅིག་སི་པ་དེ་ནང་ལོགས་རུམ་ནང་ལོགས་ལ་བསྡད་བསྡད་ཡོད། ཨ་ནི་པི་ཤ་དེ་ཚོ་རྩིས་བརྒྱབ། ད་ག་ཚོད་བྱུང་ཡོད་མེད་དེ་གང་ཚ་ད་ལྟ་ཏེ་སི་བྱས་ནས་སླེབས་རེད་ར་བི་ཌིའོ། ཨ་ནི་ཁོང་ཚོ་ལ་ད་ལྟ་ང་ཚོ་གི་ཀེ་ཤི་ལག་པ་འོ་ར་ལ་ཀེ་ཤི་ཏེ་སི་མང་པོ་ཅིག་སྤྲད་རེད། ཨ་ནི་དེ་མཉམ་དུ་ང་ཚོ་བེང་ཊ་རན་སི་ཕར་བྱས་ཡ་དེ་འདྲ་བའི་ཡོད་རེད། ད་ཏེ་སི་བྱས་ནས་ང་ཚོ་ད་ལྟ་རྒྱ་གར་ཕེ་མི་ལི་དེ་ཚ་འགྲོ་ཡ་ཡིན། བུ་མོ་ཆུང་ཆུང་དེ་ཚ་ལ་ཌེཊ་ལེན་ཚར་ལ་ས། དེ་ཨོ་པ་རེ་ཤན་ཌེཊ་དེ་ལེན་ཚར་རེད། ད་ད་ལྟ་ཕར་འགྲོ་དུས་ཁོ་ཚོ་སྙིང་རྗེ། ད་པི་ཤ་འདི་མང་པོ་ང་རང་ཚོ་བོད་པ་མི་གི་དམིགས་བསལ་ངའི་ཡུ་ཊུབ་སབ་སི་ཀ་རའི་བར་ཁྱོད་རང་ཚོ་གི་འདི་རོགས་པ་བྱེད་རྒྱུ་དེ་ད་ཁོང་ཚོ་ཅིག་ལ་འདུག་ག་ལ་ཁོང་ཚོ་ག་དུས་ད་ག་འདྲས་ར་ཞིག་ཡོད་མེད་ཧ་གོ་མ་སོང་ཡ། ག་ཚོད་དགའ་གི་ཡོད་མེད་ཅིག་ཡོད་ར་སྙིང་རྗེ། ད་འོ་དེ་འདྲ་ཆགས་ཀྱི་རེད་རོ། ད་ད་ལྟ་ང་ཚོ་དེ་བཞིན་འགྲོ་ཡ་ཡིན། ཁྱེད་རང་ཚོ་སི་ཊེ་ཊུན་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། མི་ལ་ག་དྲི་ནས་མིག་སམ་དང་ཚེ་རིང་ཁོ་གཉིས་གང་མདུན་ལ་འགྲོ་འདོད་རེད། ཨ་འདི་ང་མཉམ་དུ་ཚེ་རིང་། ཨ་ནི་ཚེ་རིང་དང་ཚེ་རིང་དང་། ཨ་ཅོ་ཡི་ཚེ་རིང་རེད་ཤག་ཚུ་ཅོ་ཡི་ཚེ་རིང་། ད་ང་ཚོ་ད་ལྟ་དེ་ད་ལྟ་ནང་མི་འདི་རྩར་འགྲོ་བསྡད་ཡོད། བུ་མོ་ཆུང་ཆུང་ལོ་4་ཆེ་བ་ཅིག་ཡོད་ར། འོ་དེ་ཡི་གི་ནང་མི་འདི་རྩར་འགྲོ་བསྡད་ཡོད། ད་སྙིང་རྗེ་ད་ཁོ་རང་ཚོ་ལ་ཕུལ་སར་པ་རའི་ཛི་རེད། ད་ང་ཚོ་བོད་པ་མི་གི་རང་གི་ཡུ་ཊུབ་སབ་སི་ཀ་རའི་བར་ཁོ་རང་ཚོ་གི་ད་ཁོང་ཚོ་ལ་སར་པ་རའི་ཛི་ཆེན་པོ་ཅིག་སྤྲད་རེད་ད། ཨོལ་རའིཊ། ད་དེ་ད་དེ་ཡང་ད་ལྟ་རང་ལས་བཟོ་དེ་ག་དེ་དེ་བཞག་འདུག་ཨ། ཚ་བ་ཚ་བོ་ཞུ་འདུག་ད་དེ་ངས་དེ་ལ་ཁྱེད་ཚོ་མཐོང་ཡོད་ཅེས་དེ་བི་ཌིའོ་དེ་ངས་རེ་བཞིན་འགྲོ་བསྡད་ཡོད། ད་ལྟ་ཡང་བསྐྱར་སྒོ་ནས་གཅིག་སླེབས་བསྡད་ཡོད་ལེ། ཚ་བ་ཚ་བ། ཧའི། སར་པ་རའི་ཛི་རེད་ལ། སར་པ་རའི་ཛི། ओए, नमस्ते। नमस्ते जी। नमस्ते। कैसे? बढ़िया। ठीक है। हेलो करो, हेलो करो। बढ़िया। हाँ, चलो। छोटा भाई है। हाँ, इसके। ये मेरा छोटा भाई है, लस। नमस्ते। नया पंखा लगा दिया? सही। हाँ। སྙིང་རྗེ། ཁ་སང་བུ་མོ་གཅིག་སླེབས་ད། हाँ। ཁོ་དེ་བུ་མོ་ཁྲི་གཅིག་སླེབས་སོང་ས། ཁོ་ཅན་དི་གར་ཀོ་ལེཇ་བུ་མོ། अच्छा, चंडीगढ़। हले। चंडीगढ़ एक लड़की आया था ना? जी, जी, आई थी। एक में आई थी वो यहाँ पर। अच्छा, तो फिर चंडीगढ़ से एक लड़की आया, हाँ, हमारा तिप्टी। हाँ, वो आए थे, मैडम आए थे। अच्छा। बताया कि भेजा है आपने। हाँ, तो, अच्छा। हाँ, तो आपको आके यहाँ पैसा पे दिया? पैसे 10,000। 10,000 दिया? अच्छा। 10,000 रुपये दे गए थे और इसको जो है, मतलब, कहने लगी कि अगर कोई दिक्कत पड़े तो हमें बताना। हाँ। और आपको बताया, दीदी को बताया कि भेजा है। अच्छा, हाँ। चिल्ड्रन। आए थे, दो लोग थे, तीन लोग थे, मतलब, एक दीदी थी और दो भैया थे, वो साथ में आए थे। अच्छा, बहुत अच्छा, बहुत अच्छा, हाँ। है ना? ऐसा हेल्प करेगा तो बहुत अच्छा है। अब देखो, जी। मेरा जो यूट्यूब सब्सक्राइबर है ना, जी सर। उन लोगों ने, मैंने वीडियो डाला और मुझे फ़ोन आया आपके लिए, बेटी के लिए मदद करने के लिए, है ना? जी सर। और उन लोगों ने, क्या बोलते हैं, ऑपरेशन के लिए पैसा भेजा। जी सर। और इससे भी, ऑपरेशन तो ऑपरेशन है ना, जी। इससे भी ज़्यादा पैसा भेजा है जी। आप लोगों के लिए, है ना? जी, जी sir. Specially baby के लिए। जी सर। बेबी के लिए एक नया जीवन, जी, जी। You know, वो लोग सोच रहा है ना, जी सर। बेबी के लिए ऑपरेशन हो जाए, इसके बाद भी थोड़ा देखभाल हो जाए पैसा से, है ना? जी, जी। इसलिए उन लोगों ने पैसा अच्छा भेजा है। जी सर। अब मैं वो कितना भेजा है, मैं अभी आपको बताएगा ना। जी, जी। अभी इसका डेट ले लिया ना? हाँ। कब बोला? 11 तारीख की दी है डेट। 11 तारीख मतलब, इसका नहीं है ना, नेक्स्ट? हाँ, जी, जी। ག་དུས་ལོ་ཕྱི་ཟླ་ལྔ་པ། ཕྱི་ཟླ་ལྔ་པ་ལ་ཅི། मई का? जी। मई का 11 तारीख का? 11 मई का नहीं, अगस्त का। अगस्त का? हाँ, करने के वो, मतलब, जो अगस्त में करेंगे वो बड़ा वाला करेंगे, मई के 11 को जो छोटा वाला ऑपरेशन करेंगे, अंदर से ये पाइप निकाल देंगे। अच्छा, ये पाइप निकालने वाला वो हाँ। कब है? वो जो वो वाला अगस्त में होगा। अगस्त में बड़ा वाला जो ऑपरेशन। पैकेट वैकेट निकाले जाएंगे, जो बता रहे थे आपको, हाँ। वो अगस्त में है। वो अगस्त में होगा ना? हाँ। अभी छोटा वाला ऑपरेशन कब है? ये 11 तारीख को है। मई 11 तारीख को। जी। अच्छा, ཕྱི་ཟླ་ལྔ་པའི་ཏ་རིག་11་ལ་རེད་ཤག། क्योंकि कह रहे थे ཆུང་བ་དེ། बड़ा ऑपरेशन हम कर देते, इसके अंदर अभी छाले ठीक नहीं हुए हैं। अभी हम कल लेकर गए थे, फिर लेकर गए थे, ये सीटी स्कैन भी करा के लाए और हम तो कह रहे हैं अभी इसके छाले ठीक नहीं हुए, जो छाला लगा होता है जलने के बाद, वो निकला था, फिर छाला फूट गया, फिर निकल आया है, तो दवा दी है। अब कोई नहीं, अब ठीक हो जाएगा तब करेंगे। हाँ। ཨོ་ཁེ། དེ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས་དང་། དེ་བཀྲ་ཤིས་བདེ་ལེགས་དེ་ཉིད་ནས་ལབ་ཡོད་རོ། ཁོང་ཚོ་རྩ་ནས། ཨ་ལི་ཤ་བྱས། ཨ་ནི་ཤ་བྱས། ཨ་ནི་ཁོ་ར་ཨ་ཕ་དེ་འདུག་ད་ད་ལྟ་མོ་སྤྱི་ཟླ་ལྔ་པ་གི་ཏ་རིག་11་ལ་ཨོ་པ་རེ་ཤན་ཆུང་བ་དེ་བྱེད་ཀྱི་རེད་ལ། ཨོ་པ་རེ་ཤན་ཆེ་བ་དེ་སྤྱི་ཟླ་བརྒྱད་པ་གི་ཨ་ག་སི། ཨ་ག་སི། 11 अगस्त। སྤྱི་ཟླ་བརྒྱད་པ་གི་ཏ་རིག་11་ལ་བྱེད་ཀྱི་རེད་ལ་ཞུ། ད་སྙིང་རྗེ། ད་ཨོ་པ་རེ་ཤན་བྱས་ད་དངུལ་དེ་ཚོ་ང་ཚོ་རག་ཡོད་རེད། ད་ག་ཚོད་བྱུང་ཡོད་མེད་ཤེས་རོགས། ད་དེ་ད་ལྟ་ཁོང་ཚོ་ལ་ང་བའི་ལབ་ཡ་རེད་རོ། ལབ་དགོས་རེད་ཡོད་མ་རེད། ད་ད་ལྟ་ང་ཁོང་ཚོ་ལ། जो हमारा my subscriber, मेरा सब्सक्राइबर यूट्यूब देखने वाला है ना, सब लोग तिब्बती है, हमारा जैसा, हमारा जो दलाई लामा गुरु जी का है ना, जी, जी, जी। भक्त, भक्त ले रहा, जी। फॉलोवर्स बोलता है ना। जी, जी। हम सब ने इकट्ठा किया था पैसा ना, जी सर। इसलिए आपको, आप जो अभी मैं कैश जो दिखा रहा हूँ ना, वो मैं कैश देगा ना आपको, जी। और बाकी बैंक ट्रांसफर करना पड़ेगा, है ना? अच्छा, क्योंकि अच्छा। अमाउंट ज़्यादा। Thank you sir, thank you sir, thank you. Amount. समझ गया। नहीं, नहीं, अभी अभी सुन तो सही, कितना है वो तो। कितना है वो तो सुनो अभी, है ना? अभी ठीक ना? अभी है ना, अभी जो पैसा अभी जितना है वो, है ना? क्योंकि ना हम सब निकाल नहीं सकता है, क्योंकि अभी थोड़ा कैश आपके पास रखेगा, इसके बाद हम लोग, है ना, वो लोग इतना, देखो, बच्ची को इतना प्यार करते हैं वीडियो देखते समय। बहुत सारा है ना? आप लोग हमारे लिए अल्लाह, खुदा, भगवान, गॉड बन के, फरिश्ता पहले बन के कितना आए। है, देखो तो सही। हमें पूरी उम्मीद होगी, क्या कहते हैं, हमारी जिंदगी में कभी हम सोच नहीं सकते थे क्या हम, आप लोग क्या थे, क्या हम आप लोगों के आगे क्या हम कह सकते हैं कि thank you so much, thank you so much, कोई नहीं, बहुत बहुत। हमारा जो तिप्पी लोग है ना, सब जो इंडियन है, जो भी है, आदमी आदमी है, है ना? जब आदमी को तकलीफ होगा, तब जो भी हो ना, मदद करना चाहिए। वो सब हमारे जो यूट्यूब सब्सक्राइबर है ना, मेरा जी, जी। तिप्पी लोग, उन लोगों ने मदद किया है आप लोगों के लिए ना। Thank you so much, बहुत बहुत। अभी जो अभी मैं दे रहा हूँ आपको, अब नीचे है गाइस, ये देखो, आप ये पकड़ो। अब देखो, मैंने कहाँ भी लेके आया है, देखो। तोला, खले तोला। तौलिया। तौलिया। तौलिया में लेके आया है, देखो। देखो। है ना? बहुत ज्यादा है, हाँ। Thank you so much, sir. कोई नहीं, कोई, ये मेरा, ये नहीं है, बस सबका है, हम सब ने साथ मिलके करा है, हाँ। हम तो सिर्फ जरिया है। हाँ। लोगों ने कोई नहीं, कोई नहीं, आप मत रो, आप मत रो। कोई नहीं, हाँ। अभी ये है ना, क्या बोलता है, ये तो अभी आधा है। वाह, कोई नहीं, कोई नहीं, sir, thank you so much sir, बहुत बहुत शुक्रिया आप लोगों के द्वारा। हम कुछ कह नहीं सकते sir, thank you so much. हमने कभी जिंदगी में सोचा नहीं था, हमने सर 10-15 हज़ार के ऊपर हमने नहीं सोचा था सर। नहीं, नहीं, कभी भी हमने नहीं सोचा था सर, कभी जिंदगी में हमने नहीं सोचा था सर। हमने बोला था ना पहले, हमने आपको बोला था ना, अब बेटी का ऑपरेशन तो हो जाएगा, हो जाएगा, रोया। अब वो लोगों ने क्या किया, इससे ज्यादा ही भेज दिया आपको। बहुत बहुत शुक्रिया sir, thank you so much sir. हम बहुत बहुत शुक्रगुजार हैं आप लोगों के, बहुत बहुत thank you so much sir. जिन्होंने भेजा, जिन्होंने 1 रुपए से लेके दसियों हजार जो भी दिया, उनको भगवान खुदा करे उनको जिंदगी भर कभी शर्मिंदगी ना करनी पड़े, ताउम्र वो ऊपर चलते रहे, चलते चले जाए। जिस तरीके से पहाड़ की चोटी ऊपर चलती चली जाती है, वैसे कामयाबी की दर्जा वो हासिल करते रहें। आप लोग भी तरक्की करते रहें, जिंदगी भर तरक्की करते रहें, कभी भी आप लोग कदम पीछे ना हटे, हमेशा आप लोगों का सर ऊपर उठा रहे। जिन लोगों ने भी कुछ भी मदद की, जो भी मदद की हमारी बेटी के लिए, सारे लोगों से हम हाथ जोड़ के, हमारी बेटी हाथ जोड़ के सब लोगों से, मतलब हम लोग खुद कह रहे हैं कि हम जाके अपने दरगाह में हर जगह जाके दुआ करेंगे। ज़िंदगी में कभी भी आप लोगों को 1 रुपया अगर छुए तो दसियों हज़ार बने, मिट्टी छुए आप लोग सोना बने वो आप लोगों के लिए। वाह, thank you, thank you. यही काफी है ना, जो हमारा जिस चीज़ पे आप लोग हाथ रख दें वो आप मतलब मिट्टी छू लें उसको आप लोगों को सोना बन जाए, वो इतनी आप लोग तरक्की कर जाएं। हमारी बेटी के लिए आप लोगों ने सोचा। हाँ, आपकी बेटी लिए ना, सबने अपना जैसे बेटी समझ के ना, आप उन लोगों ने पैसा भेजा है, बेटी का ऑपरेशन हो जाए, बेटी इसका हमारी जिंदगी लाइफ बन जाएगी, जिंदगी हमारी सुधर जाएगी। हम लोग कभी सही कपड़े नहीं पहन पाते, सही चप्पल, कभी खाना नहीं सही नसीब होता। अब इसमें जो कैश है ना, जो कैश तांगी ཁྱོད་ཚོ་ལབ་ར། ད་ད་ལྟ་དེ་ཀེཤ་དེ་ག་ཚོད་ན་ཡང་541་ཡོད། ད་དེ་ངས་ཁོ་ལ་རྒྱ་གར་གི་ལབ་ར། इसमें कैश कितना है? 5,40,000 और 1,000। और 1,000। अच्छा, 5,40,000। अभी पहले बात सुनो, ये सिर्फ ये सुनो बात, है ना? 5,40,000, 1,000 है, हाँ। ये सारा मेरा है। हाँ, बेटी के लिए। आपका ही है। आपका है। आपका किस्मत में लिखा है। 541་དེ་ད། ཀེཤ་བྱས་སོ། འདི་གང་ཆོད་གཞན་པ་ལྟ་ཡིན་པ་མ་ལ། འདི་350་ཡོད་ད། अब हमारे पास जो बैंक में है, वो ट्रांसफर करना है ना आपका, आप बैंक है ना? जी। उसमें ट्रांसफर करना है 3,50,000। 3,50,000 और भी करना है? क्योंकि अभी इतना सारा पैसा हम नहीं निकाल पा रहा था ना। अच्छा, अच्छा। तो सोचा अब आपके पास बैंक है तो देखो, ट्रांसफर पैसा निकालने में इतना तकलीफ हो गया हमको। अरे सर। अब टोटल हुआ 9,23,000 और कुछ है, 300। अभी 9 लाख 9,23,000। 30 रे। 9,08,000 कुछ। 9,08,000 है। 9 लाख total. Thank you so much sir, इतना जिंदगी में कभी सर, क्या सर, कभी ज़िंदगी में हमने नहीं सोचा था। हमने अपने दिल की बात बता रहे कि हमने कहा कि जब सर यहाँ पर आए थे और हमसे कह कर गए, बहुत ज़्यादा, बहुत ज़्यादा अगर हमारे लिए सर कर देंगे, दीदी आप लोग करेंगे, बहुत ज़्यादा 50,000, 60,000 करेंगे तो हम अपना जो है, अपना ज़िंदगी हमारे लोगों की इतने में बन जाएगी। मगर ज़िंदगी में कभी हमने इतना पैसा, I believe, हमको ऐसे बिलीव हो नहीं रहा है। बहुत ज़िंदगी में कभी हमने नहीं सोचा था, देखा नहीं था। और thank you so much sir, आप लोगों के लिए बहुत बहुत thank you so much आप लोगों के लिए। बहुत अच्छा। जो अभी अब टोटल हुआ है आपको 9,08,000 हुआ है ना? जी सर। अब उसमें जो कैश है 5 लाख कितना, 40,000 कुछ बोला था ना? 5 लाख 40। ये है अभी आपको बैंक है ना? जी सर। बैंक में ये सब डालना है। ठीक है सर। लेकिन ऐसे नहीं रख सकते। अब ये है ना, जो हमारा, जो आपको पैसा भेजने वाला है ना, जी। उनको कुछ बोलना चाहोगे? जी हाँ, बिल्कुल बोलना चाहेंगे। हम खड़े हो सकते हैं, खड़े होकर बोलना चाहेंगे उनके लिए, क्योंकि उनके लिए हम बैठ के नहीं बोल सकते। हमारे वो आदर के सम्मान है, क्योंकि जिन्होंने हमारी बेटी के लिए पैसा भेजा, जो भी भेजा, उनके अपने हम और हमारी बेटी दोनों जो है तहे दिल से शुक्रगुजार हैं, उनका शुक्रिया हम अदा करते हैं। पूरा परिवार हमारा उनके दिल से शुक्रिया अदा करते हैं। उनके बच्चों को, उनकी फैमिली को, उनके घर को, परिवार को कभी किसी भी तरीके की कभी संकट ना हो, कभी परेशानी ना हो, हमेशा वो सर उठा के जिएं। जैसे दुनिया में चांद निकलता है, अपने गुरूर से, अपनी कुव्वत से डूबता है, उसी तरीके से चांद की तरीके से वो रोशन रहे, सूरज की तरीके से वो हमेशा रोशन रहे, ताकतवर रहे वो। ज़िंदगी में कभी किसी का वो ना करें कि उनको किसी की वजह से मात खानी पड़े। हमेशा चलते रहें, ज़िंदगी में आगे बढ़ते रहें वो, फले फूले, गुलाब की तरीके से खिलते रहें वो। ཨོ་ཁེ། ད་ང་ཚོ་ད་ལྟ་དངུལ་སྤྲད་ཡ་ད་འདི་གང་ཚ་ཚར་སོང་། ཨ་ནི་ཁོ་ནི་ཧང་ར་སང་གི་འདུག་ར། སྒོར་མོ་30000་40000་རུ་མ་ཟད་ཁོ་ཨེགས་པེག་བྱེད་ཀྱི་མི་འདུག་སྙིང་རྗེ། ད་འདི་གམ་ཟ་ཡི་རེད་བསམ། མང་ཤོས་ཟ་ཡི་རེད་ལུགས་ལ་སོ་ཡ། ད་འདི་གམ་འབུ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 མ་སྤྲད་དུས་ད་ཁོ་ཡ་ཧང་གོ་ར་སང་གི་འདུག་ར། ད་ག་རེ་བྱེད་དགོས་ཡོད་མེད་མགོ་མ་ཚོས་བྱུང་ཨ། ད་ཡིན་ནའི་ག་ཡ་མ་ད་ད་ལྟ་ང་ཚོ་གི་ཁོ་ལ་འགྲེལ་བཤད་རྒྱག་བཞག་ཡོད་ར། ག་རེ་ག་རེ་བྱེད་དགོས་ཡོད་མེད། ཨ་ནི་ད་ངས་ད་ལྟ་དངུལ་སྟེར་མཁན་जो मेरा पैसा भेजने वाला है ना, जी, जी। मैं उनको बोल रहा हूँ। अच्छा, अच्छा। हमारा लैंग्वेज में बोल रहा है ना। हाँ, जी, जी। ད་ད་ལྟ་ང་ཚོ་གི་དངུལ་སྤྲད་མཁན་དེ་ཡོད་ར། ཨོ། सॉरी, एक मिनट। क्या हुआ? मशीन लगाने लगा दी। अच्छा, खाजू। མི་དགོས་ད་དུ་མོ་ཡ། གཙང་མ་བཟོ། ཨོ་ཡ། དེ་ད་ངས་ག་ཚོད་བཏོན་བ་དང་ཚོ་ཞིག་དེ། བུ་མོ་འདི་ཐོབ་དེ་འདྲ་ཆ་འདུག་ལ་དེ་ད་འདྲ་ཆི་འདུག་ལ། ད་ཁྱོད་རང་ཚོ་ཡི་དངུལ་བསྐུར་རྒྱུ་དེ་དངོས་གནས་བེད་སྤྱོད་ཡག་པོ་ཡོང་གི་རེད་ད་33། རེད། བདག་པོ་རོ། ད་དུང་ད་ཁྱེད་ཚོས་དངུལ་བསྐུར་རྒྱུ་དེ་ཅི་ནོར་ཡོད་མ་རེད་ད། ད་ལྟ་བུ་མོ་དེ་ཧོབ་ཏ་མེ་དེ་ཆ་ཡ་ཇོ་ག་ཡ་ཇོ། གཙང་མ་བཟོ་དེ་འདྲ་ཞིག་ཨ་ཚེ་རིང་། མཐོང་སོང་། ག་འདྲ་འདུག་ཨ། ཧོབ་ཏ་མེ། ཨོ་ཁེ། ད་ད་ལྟ་ཁོང་ད་ལྟ་ཧོབ་ཏ་མེ་དེ་ཆེ་ས་བུ་མོ་དེ། ད་ད་ལྟ་ང་ཚོ། ད་ཁྱོད་ཚོ་དངུལ་བསྐུར་བྱ་རྒྱུ་དེ་འཕྲོ་བརླག་བྱས་འགྲོ་ཡོད་མ་རེད་ཡ། གང་ལབ་ན་སྙིང་རྗེ། ད་ལྟ་བུ་མོ་དེ་ག་འདྲ་དཀའ་ངལ་ད། ད་དེ་ཚོ་ཆེད་དུ་དངུལ་བསྐུར་བྱ་རོགས། ཨ་ནི་ཁོང་ཚོ་གི་ནང་མི་དེ་ཚོའི་ནད་པའི་ཡར་རྒྱས་ད་ག་ལེ་ག་ལེ་དངུལ་དེ་བེད་སྤྱོད་བྱུང་གི་རོགས། ཨོ་པ་རེ་ཤན་བྱས་ད་གང་ཟག་ལ་རོགས། ད་ང་ཚོ་གི་ངས་ང་ལ་དངུལ་བསྐུར་མཁན་ང་ལ་ཡིད་ཆེས་བྱེད་མཁན་ངའི་གི་ཡུ་ཊུབ་སབ་སི་ཀ་རའི་བར་ནང་མི་ལབ་རོགས། ཁྱོད་ཚོ་གི་དངུལ་དེ་འདྲ་མང་པོ་བསྐུར་སོང་། དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ད་ལྟ་དངུལ་བསྐུར་མཁན་ཅིག་ཡོད་རོགས། ཁོང་ཚོ་ག་ཅིག་ལིསི་ཅིག་ཡོད་རོགས། དེ་ངེད་ཀྱི་སའིཌ་ལ་ལཱསི་ལ་བཞག་བཞག་ཡིན་རོགས། ག་ཅི་ལབ་ན་ད་ཡང་དེ་མིང་རེ་རེ་སྐྱོར་བསྡད་ན་ཡོད་ཨ་མ་དཔེ་མང་པོ་ཆགས་འགྲོ་འདུག་རོགས། ཨ་ནི་བི་ཌིའོ་དཔེ་རིང་པོ་ཆགས་འགྲོ་ས་རེད། ཨ་ནི་ཁ་ཤས་ལ་ག་རེ་འདུག་ལབ་ན་བེང་ནས་བཏང་གི་འདུག་ཨ། བེང་བཏང་དུས་ཁ་ཤས་ལ་མིང་སླེབས་ཀྱི་མི་འདུག་ཨེ་ཀའུན་ཊི་འདི་སླེབས་ཀྱི་འདུག་ག་ལབ་དགོས་རེད། བེང་བྷ་རན་ཆི་ནེམ་དེ་འདྲ་འདྲ་བོ་ད་ཨེ་འདྲ་ཅིག་སླེབས་ཀྱི་འདུག་རོགས། ད་མིང་མགོ་ཚོས་མི་འདུག་སུས་བཏང་ཡིན་སུས་བཏང་ཡིན་མེད་རོགས་ཡ། ད་ཡིན་ནའི་ངས་ཁ་ཤས་པར་བརྒྱབ་ནས་བཞག་ཡིན། ཨ་ནི་ཁ་ཤས་ངེད་ཀྱིས་འདི་བྱས་ཡིན། པར་གུ་རུབ་ཁ་ཤས་སྙིང་རྗེ་མི་ཕར་ཕྱོགས་ནས་པེ་ཤ་བསྡུས་བྱས། ཨ་ནི་ཁོ་རང་ཚོའི་མི་གཞན་པ་ཅིག་གིས་སྤྲད། ཁོང་ཚོ་ཡིས་ང་ལ་བཏང་གི་འདུག་ད་འོ་དེ་ཚོ་མིང་དེ་ཚོ་གུ་རུབ་མིང་དེ་ཚོ་ཡོད་ར། སྒོར་མོ་ཌོ་ལར་20་ཌོ་ལར་50་ཨེ་འདྲ་བསྡུ་རྒྱུ་བྱོས་ར། འོ་དེ་ཚོ་ངེད་ཀྱིས་པར་བརྒྱབ་ནས་བཞག་ཡིན་ར། གཞན་པ་ང་ལ་དམིགས་བསལ་གྱི་པར་སོ་ན་ལི་ང་ལ་ཡོད་མི་རེ་རེ་ཡོད་བསྐུར་རྒྱུ་དེ་ཚོ་ངེད་ཀྱིས་གང་ཐུབ་ཐུབ་བཞག་གི་ཊ་རའི་བྱེད་དགོས་ར། ག་ལབ་ན་ཁ་ཤས་ཡང་འདི་ག་ལབ་ཚད་དེ་ལ་ཡོད་འགོར་གི་འདུག་ར། ག་ནི་ཡིན་ག་ནི་ཡིན་མགོ་ཚོས་མི་འདུག་ཞེ་དྲག་ར། དེ་ག་ལབ་ད་ག་ལབ་ར་བི་ཌིའོ་དེ་ད་ག་ལབ་ར་པེ་ཤ་བསྡུ་ཡ་ད་དེ་ཚོ་ང་བྱེད་དེ་ར། དེ་ཁག་པོ་ཞེ་པོ་ཆགས་ཡོད་འདུག་ར། ཅི་མ་ཅི་མ། འོ་དེ་བྱས་ནས་ཁྱོད་རང་ཚོ་དངུལ་བསྐུར་རྒྱུ་དེ་ག་ཅིག་ད་ལིསི་དེ་ཚོ་ངེད་ཀྱི་ལཱསི་ལ་བཞག་ཤོག་གོ་ར། My team ཚེ་རིང་ལགས་མིག་བསམ་ལགས་ཝེ་ཚེ་རིང་། ཚེ་རིང་ལགས་དེ་ཁོང་ཚོར་ད་དེ་གཅིག་གཉིས་གསུམ། ཁོ་མིང་ག་ལ་པེ་ཤ་བསྐུར་དེ་ག་བ་དེ་ངའི་མིང་ཆེ་ཆེ་ག་ཁོ་མིང་ག་ལ་ཡོད། འོ་དེ་བེང་ཨེ་ཀའུན་ཊི་ག་དེ་ཡག་པོ་དཔེ་བྱུང་སོང་ར། ཨ་ནི་དམིགས་བསལ་ནི་ད་ཁྱོད་རང་ཚོ་ཧ་གོ་རེད། དུས་ངེས་ལ་མོ་གི་བརྒྱུད་ནས་ཁོ་རང་ཚོ་ཐུག་ཆོག་རེད། ཚེ་རིང་ཁོ་གཉིས་ཡོད་ར། ཁོང་ཚོ་ཐུག་ཆོག་རེད། ད་ཁོ་རང་ཚོ་ལའིཕ་དེ་ཅེན་ཇི་ཆགས་རེད་ར། སྙིང་རྗེ། འོ་དེ་རེད། ཁོ་མིང་ངི་བསྟན་ཚེ་རིང་། བསྟན་འཛིན་ཚེ་རིང་། ཁོ་མིང་ངི་བསྟན་འཛིན་ཚེ་རིང་། ད་ལབ་ད། ཨ་ནི་སེམས་ཅིག་ལ་ང་ཧ་ལས་ལ་གོ་ཡ་ཚང་མ་ལོ་ལ་སེམས་པ་གཏིང་གི་ཐུགས་རྗེ་གནང་ལ་ཡ། ཁ་ཅིག་དངོས་གནས་མི་དགོས་རྒྱུ་ཅིག་ལ་རོགས་པ་དཔེ་ཡག་པོ་བྱེད་ས། ང་ཚོ་ཨེགས་པར་ཊི་ད་དངོས་གནས་ཁོ་ར་འབུམ་གཅིག་དང་ཕྱེད་ཀ་ར་ན་བསམ་བསྡད་ཡོད་ར་ཡ། ཁ་ཅིག་ཨོ་པ་རེ་ཤན་གཅིག་པོ་བསམ་བློ་འཁོར་བསྡད་ས་ཡིན་ཡ། ད་ཁོ་རང་ལའིཕ་གསར་པ་ཅིག་སྐྱེལ་ལ་རོགས་པ་ཨེ་འདྲ་ཡག་པོ་བྱེད་སོང་། ངའི་ངོས་ནས་སེམས་པ་གཏིང་གི་ཐུགས་རྗེ་གནང་ལ་ཡིན། ཚང་མ་ལ་ཐུགས་རྗེ། ཨོ་ཆེན་ཟི། ཆེན་ཟི། ཆེན་ཟི། ད་ཁྱོད་ཅིག་ལ་ཡིན་པས། ཆེན་ཟི་ཅིག་ལ་ཡ། ཨ་ཤི་བ་ཏི་ད། ཨ་ཤི་བ་ཏི། ཨ་ནི་ཚེ་རིང་། ཚེ་རིང་ད་དེ་ང་ཚོ་ལས་ཀ་དེ་འགོ་ཚུགས་བྱས་ལས་ཀ་མཇུག་ད་ཨེན་ཌི་བྱེད་དགོས་ར། ཨ་ནི་ག་འདྲ་ག་འདྲ་ཆགས། ད་ཡག་པོ་བྱུང་། དཀའ་ལས་མང་ཤོས་ཡིན་ད་ཁོ་ཚོ་རང་རེད་མ་རེད། ང་ཚོ་ལ་ད་མི་དེ་གཉིས་རེད། ང་ཚོ་རོགས་པ་སློང་རེད། ཨ་བུ་ཀ་མ་ཁོ་ཚོ་ལ་རོགས་པ་ཅིག་ད་ལ་མ་རེད། ང་ཚོ་ད་མང་མང་འོང་ཁ་ཅིག་ཐུག་རེད། ད་ནས་ད་རོགས་པ་དེ་འདྲའི་འགྲོ་མི་བྱེད་ནས་ཡག་པོ་བྱུང་སོང་། ཐུགས་རྗེ་གནང་ཟེར་ཞུ་ཡིན་ད། ओके। अब हम लोग जाएंगे, लेकिन उससे पहले ये सब बैग में डालना है अभी। हाँ, अभी हम लोग दौड़ रहा, जितना डाल सकेगा अभी डालेंगे। ठीक है। फिर दूसरा कल, कल या परसों। कल भी फिर डालते रहना है। ठीक। क्योंकि एक दिन में सब नहीं, रूम आ रहा, एक दिन में ये सब नहीं जाता है। अभी बैंक यहाँ जुझार नगर में है मेरी उठा। और कोई नहीं, अब ये है ना, अब मेरे को ना उन लोगों को दिखाना है ना, जो हमारा जो यूट्यूब है ना, ये हम जो आपको पैसा भेजने वाला, ཁོ་ཚོ་གི་ལས་ཀ་ཁོ་གི་ལས་ཀ་ག་རེ་བྱེད་ཡོད། आप क्या काम कर रहे हो वो दिखाना है थोड़ा। अच्छा, करके दिखाना क्या ऐसे ही? नहीं, नहीं, मत करो। अभी ये क्या बना रहे हैं वैसे? ये हैंड वर्क का काम है, ये अपने हाथ से इसको हम डिजाइन करते हैं। हाँ। और इसको डिजाइन करके अपने हाथ से इसको हम सिलते हैं, बनाते हैं ये। हाँ, ये कपड़ा हम खरीद के लाते हैं, ये सारा मटेरियल इसका, ये सारा यूज करके, मतलब खरीद के आता है, हम लाते हैं। हाँ, ये अपने हाथ से हमने बनाया है। ये सुबह हम काम पर 9 बजे बैठते हैं, रात के 3 बजे तक हम काम करते हैं इसका। सबसे तो हाँ, हाँ। ये वैसे क्या है ये? ये सूट है ये। सूट? ये सूट सिल रहा है। जो कपड़ा पहनता है? हाँ, जो हाँ, ད་ཁོས་ད་ལྟ་ཅིག་ལ क्या बनाया आपने? ये आपके लिए सूट हमने दीदी के लिए बना के दिया है। आपके घर में दीदी या मॉम हो, उनके लिए सूट मैंने आपको रेडी करके दिया है पूरा ये। ये कैसे? थोड़ा निकालना, ये कैसे है? हाँ, इसके। ठीक है, अले, तो ते दो दे। ये अपने हाथ से हमने बनाया है आपके लिए। ओ। कपड़ा खरीद के लाए थे सारा ऐसा। अच्छा, ये ऐसा। ये सारा कुछ हमने बनाया, ये भी बनाया है। དེ་འདྲ་བཟོ་བར་ད་ཁོ་གི་སྙིང་རྗེ་མོ་འདྲ་བཟོས། ཙུམ་དང་ད། ये सारा हाथ से बनाया है हमने। चूल्हे से लाइन। आप बढ़िया, आप खुश हो? जी, अरे सर, बिल्कुल खुश हैं, क्यों नहीं खुश होंगे सर? हाँ। बहुत खुश हैं सर। जिंदगी में कभी नहीं सोचा था, लाइफ में कभी हमारा ऐसा जिंदगी बदल जाएगा सर। कोई कभी भी नहीं सोचा था। ये है ना, हमारा जो तिब्बती है ना, जी। और इंडियन भी होता है ना, वो सब लोग आदमी को ऐसे ही मदद करना चाहिए, है ना? Thank you sir, हम भी अब आगे से हम भी मदद करेंगे। हाँ, आप क्या करना है, किसी और को हम उसके लिए मदद करेंगे, हाँ। कोई बेसहारा होगा उसको हम सहारा देंगे। ऐसा करना है। ऐसा नहीं करेंगे कि हमारे पास आ गया तो हम बैठे हुए हैं, नहीं। नहीं। अगर नहीं खाना है तो उसको खाना देंगे, इलाज नहीं तो उसका हम इलाज करेंगे। हाँ, ऐसा भी ज़्यादा तो नहीं करना है, थोड़ा जितना हो सकता है। अपनी औकात के बराबर करेंगे। हाँ, आप ऐसा करना चाहिए। अपने औकात के हिसाब से करेंगे। हाँ, बहुत बढ़िया। Alright, ད་ང་ཚོ་ད་ལྟ་ཁོ་ལ་དངུལ་སྤྲད་དེ་ཕྱིའི་བི་ཌི་ཡོ་དེ་ཁྱོད་རང་ཚོ་མཐོང་བའི་ཕྱིར་དཔེ་དགའ་ཤག་སྙིང་རྗེ་ཡོད་དགའ་འདུག་ག་ང་ཚོས་དཔེ་ད་ག་ལོར་སེམས་པ་སྐྱོ་ངེས་འགྲོ་ཆགས་སྙིང་རྗེ། དེ་འདྲའི་པེ་ཤ་དེ་འདྲ་མང་པོ་རག་ར་ཁོ་ཧང་གོ་ར་སང་ཤ་ཚ། ད་ང་ཚོ་ད་ལྟ་པེ་ཤ་དེ་སྤྲད་འགྲོ་ཡ་ཕྱིན་པ། དེ་ང་ཚོ་ཡང་ཅིག་དེ་ཆ་ཡ་འགྲོ་ཡ་ད་པེ་ཤ་དེ་འདྲ་མང་པོ་དེ་བཞག་ནས་འགྲོ་སོང་ན་དེ་བི་ཀེ་ཤ་དཔེ་ཉེན་ཁ་ཚ་པོ་ཞུ་ཕིལ་བྱས་སོང་། ང་ཚོ་ལམ་སང་ང་ཚོ་ཕར་ཌི་སི་ཀ་སི་ཆགས་སོང་། ད་ཁོ་ལ་འདི་པེ་ཤ་མང་པོ་བཞག་འགྲོ་ཟེར་ན་ང་ཚོ་སྤྲད་ད་སྤྲད་ཚར་རེད། ཁྱོད་རང་ཚོ་པེ་ཤ་དངུལ་བསྐུར་རྒྱུ་རེད། སྤྲད་ཕྱིར་འགྲོ་ཟེར་ན་ད་འདི་འགྲིག་གི་མི་འདུག་བསམ་རེད་མ་རེད་བ། ད་ཡང་ཡང་ཧ་གོ་ཡོད་ད། དེ་རེད་ནང་གཅིག་ལ་པེ་ཤ་དེ་འདྲ་མང་པོ་སྤྲད་མི་དེ་ཚོ་ཧ་གོ་ཟེར་ན་དཔེ་ཟ་གི་རེད་བ། དེ་ཕྱིན་ནས་ང་ཚོ་གིས་ད་ལྟ་ཁོ་རང་ལག་པ་ལ་100000་100000་ཀེ་ཤ་དེ་ཉར་ལ་ཡོད་རེད་བ། འགྲོ་སོང་བཏང་། ཨོ་འགྲོ་སོང་བཏང་ཉར་ལ་ཡོད་རེད་བ། ཨ་ནི་400000་ལྷག་ཡོད་རེད་བ། 400000་ལྷག་རེད། ད་འོ་ད་པེ་ཤ་ལྷག་མ་ཅིག་ཡོད་རེད་བ། འོ་འདི་ཀེ་ཤ་དེ་ཁྱེར་ཡོད་ར། འོ་འདི་ད་ལྟ་ང་ཚོ་གི་ཉོ་ཆ་རྒྱག་ག་འགྲོ་ཡ་ཡིན་ཁོ་ལ་རོ། ཁོ་ལ་སྦག་སྦག་ཅིག་བྱུང་ན་འགྲིག་ས་རེད་ལས་ག་རེ་ཁོ་སྨན་ཁང་ཡར་མར་སྤུ་དེ་ཁྲིད་འགྲོ་དེ་གོ་རོ། ཨ་ནི་འོ་དེ་འགྲོ་སའི་ཀལ་བྱུང་ན་འགྲིག་ས་རེད་འགྲོ་ལབ་སོང་དང་པོ། ད་སེ་ཀལ་མ་ཕྱིན་ལ་ཁྱོད་རང་ཡ། སེ་ཀལ་འདི་དོ་དེ་ནི་ག་རེ་བ་རེད། ངེད་ཀྱི་སྦག་སྦག་ཉོས་ན་ཡག་པོ་རེད་ལབ་ཡིན་པ། སྦག་སྦག་གོང་ཁེ་བོ། ཁོ་ཡ་ཡ་ལ་སུ་སྦག་སྦག་བཏང་ཤེས་ཀྱི་ཡོད་ལ་སུ་ཨ་ནི་འགྲིག་དོ། ད་ང་ཚོ་ད་ལྟ་སྦག་སྦག་ཉོ་ག་འགྲོ་འདོད་ཡོད། ད་ག་ལ་ནི་ཀེ་ཤི་དེ་གཅིག་ད་དེ་ད་ཀེ་ཤི་དེ་ཕར་བཞག་ན་ཡོང་ས་མ་རེད། འོ་ཕྱི་ནི་ཀེ་ཤི་དེ་ད་ལྟ་ངེད་ཀྱི་ཚུར་ཉར་བསྡད་ཡོད་རོ། ཨ་ནི་ང་ཚོ་ད་ལྟ་སྦག་སྦག་ཉོས། ད་དེ་ཡིན་འགྲོ་སོང་ཁ་ཤས་ཤིག་འགྲོ་གི་རེད། འོ་དེ་ག་ཚོད་འགྲོ་ཡོད་མེད་དེ་ངས་ཁྱོད་རང་ཚོ་ལབ་ཀྱི་རེད། ཨ་ནི་དེ་རྗེས་ལ་ཀེ་ཤི་དེ་ཨ་ནི་སང་ཉིན་ང་ཚོ་ཁོ་བ་ཅིག་ཨེ་ཀའུན་ནང་ལ་ཌའི་རེག་ཌི་པོ་ཟིཊ་བྱེད་ཡ་རེད། འོ་དེ་བི་ཌིའོ་དེ་ཚོ་ང་ཚོ་ངས་སྟོན་གི་སྟོན་གི་བྱེད་ཡོད་རེད། ད་ཁྱོད་རང་ཚོ་ལ་རོ། ཁྱོད་རང་ཚོ་ཀོན་ཊི་ནིའུ་ལྟ་རོགས་བྱེད། ཚང་མ་ལོ།